ས་རཱ་ངོས་ཀྱི་བོད་གསན་གཟིགས་གནང་མཁན་གྱི་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་ཞུ་བ་དང་སྦྲགས། དེ་རིང་ངེད་ཀྱི་ཡུ་ཊུབ་གི་གཤམ་དུ་མཆན་བཏབ་བཞག་པ། མཆན་གྱི་ནང་ལོགས་ནས་དྲི་བ་གི་རིགས་སུ་གཏོགས་པ་ཁག་ཅིག་ལ་ལན་ཕུལ་ཡག་གི་འབད་བརྩོན་ཞུ་གི་ཡིན། སྤྱིར་བཏང་གི་ངས་ཡུ་ཊུབ་གི་ནང་ལོགས་ལ་མཆན་བཏབ་པ་ཡིན་ན། དྲི་བ་ཡོད་པ་ཡིན་ན་ངས་ལན་ཕུལ་གི་ཡིན་ཟེར་ནས་ཐེངས་ཁ་ཤས་ཅིག་ཞུས་ཡོད་རེད། དེ་ལས་དཔག་པའི་དྲི་བ་དེ་ཚོ་དེ་ཚོ་ཟུར་དུ་གསོག་འཇོག་བཟོས་ནས་དཀྱུས་གཅིག་ཏུ་མ་ཞུ་གོ་བསམ་སྟེ་ཁ་སང་ཅིག་བལྟ་ཡོང་དུས། དྲི་བ་བསགས་ཡས་ཡོད་དེ་རག་མ་སོང་། དེ་ནས་ཡང་བསྐྱར་མཆན་དེ་ཚོ་ལ་མར་ཅིག་བལྟ་ཡོང་དུས་མཆན་ཧ་ཅང་གི་མང་པོ་རེད། དེ་གི་གསེང་ནས་དྲི་བ་ཚང་མ་དེ་རག་ཡོད་མེད་གང་ཤེས། ད་གང་ལ་གང་འཚམ་ཅིག་ངས་ཚུར་ཟུར་དུ་བཏོན་ནས་དེ་རིང་དཀྱུས་གཅིག་ཏུ་མར་ལན་ཕུལ་གི་ཡོད། དྲི་བ་དང་པོ་དེ། དྲི་བ་དང་པོ་ཟེར་ན་མི་འདུག་ད་འདི་གོ་རིམ་གང་ཡོད་མ་རེད། ད་ངས་ཚུར་དྲ་ནས་འདི་འཁྱེར་ཡོང་དུས་ཁོ་འཁྲུག་བསྡད་ཡོད་རེད། ཁ་སང་ངས་སྤྲེའུ་གི་ཁ་སང་ཚོགས་ཀྱི་གནའ་ཤུལ་ངོ་སྤྲོད་ཞུ་བའི་གཤམ་དུ། དེ་ནས་ཅོ་རི་དགོན་རྙིང་ལ་སོགས་པ་དང་ཏྲེ་ཧོར་ཕོ་བྲང་ལ་སོགས་པ་ངོ་སྤྲོད་གནང་རོགས་ཟེར་ཅིག་འདུག་ད་དེ་དྲི་བ་ཟེར་ན་རེ་སྐུལ་འདྲ་བོ་ཅིག་རེད། འདི་གི་རིགས་དེ་ཧ་ཅང་མང་པོ་འདུག་བྱས་ཙང་ངས་རྒྱ་སྒོ་གཅིག་གྱུར་འདྲ་བོ་ཅིག་ཡོང་ས་རེད་བསམ་སོང་། འདི་ཚོའི་རིགས་ལ་ངས་ག་རེ་ཕར་རེ་བ་བཏོན་གི་ཡོད་ཟེར་ན། ཁྱོད་ཚོས་ག་རེ་ངོ་སྤྲོད་ཞུ་ཡག་གི་རེ་སྐུལ་ཞུ་གི་ཡོད་པ་ཡིན་ན་ཡང་ས་ཆ་ཡིན་ན་རེད། ཨ་ནི་མཁར་ཤུལ་ཡིན་ན་རེད། རྟེན་རྙིང་པ་དང་དེ་འདྲ་ཡིན་ན་རེད། དེ་གི་པར་རིས་དང་དེ་གི་ངོ་སྤྲོད་མ་མཐའ་ལས་དེ་ས་ཆ་དེ་གི་མིང་། ཨ་ནི་ལྷ་རབས་བྱུང་ན་ལོ་རྒྱུས་གང་ལ་གང་འཚམ་ཅིག་ང་ལ་མཁོ་སྤྲོད་གནང་ཐུབ་པ་ཡིན་ན། ཨ་ནི་ངས་དེ་ས་ཁྲ་གི་ནང་ལོགས་ནས་ག་བ་རེད་འདུག་བལྟས་ནས་མར་ངོ་སྤྲོད་ཞུ་ཐུབ་ཀྱི་རེད་ཟེར། དེ་གི་རིགས་མཚུངས་པ་ཚང་མ་ལ་ལན་ཟེར་ན་མི་འདུག་འབོད་སྐུལ་དེ་དེ་ཡིན། དེ་ནས་རྒྱ་ནག་རི་བོ་རྩེ་ལྔ་དེ་འཇམ་པའི་དབྱངས་ཀྱི་གནས་སུས་བརྩིས་པ་རེད་ཟེར་གྱིན་འདུག་བོད་པ་གི་གནས་སྒོ་ཕྱེ་མཁན་སུ་རེད་ཟེར་གྱི་ཡོད་རེད། ད་དེའི་དོན་དག་འདྲ་བ་མེད་འགྲོ། སྤྱིར་བཏང་གི་རྒྱ་ནག་རི་བོ་རྩེ་ལྔ་ཟེར་དེ་བོད་པ་གི་ངོས་འཛིན་བྱེད་སྟངས་རྒྱ་ནག་ཡང་ཕལ་ཆེར་གཅིག་གྱུར་ཡིན་ས་རེད། སངས་རྒྱས་ཀྱི་མདོ་རྒྱུད་དུ་མ་ནས་ལུང་བསྟན་བསྡད་པ་གཅིག་ངོས་འཛིན་བྱེད་པ་དང་། སངས་རྒྱས་ཞལ་བཞུགས་ཀྱི་དུས་ནས་རི་དེ་གི་རྩེ་ནས་འཇམ་པའི་དབྱངས་ཀྱི་ཞལ་གཟིགས་པ་ལ་བརྟེན་ནས་ཡུལ་གྱི་རྒྱལ་པོ་དེ་གི་རི་དེ་གི་ངོས་ལ་ལྷ་ཁང་ལ་སོགས་པ་བཞེངས་ནས་སྐབས་དེ་དུས་ནས་གནས་ལ་ངོས་འཛིན་བྱེད་བསྡད་ཀྱི་ཡོད་པ་གཅིག་བཤད་ཀྱི་འདུག་ད་དེ་ནས་གནས་སྒོ་ཕྱེ་ཟེར་གྱི་ཡོད་རེད། དེའི་དབང་དུ་བྱས་ཡོང་དུས་དགྲ་བཅོམ་པ་མ་ཏང་གི་བ་གིས་གནས་སྒོ་ཕྱེ་བ་རེད་ཟེར། རི་བོ་དྭངས་གསལ་གྱི་དཀར་ཆག་གི་ནང་ལོགས་ལ་དེ་འདྲ་ཅིག་གསུངས་ཀྱི་འདུག་བ། ད་དགྲ་བཅོམ་པ་མ་ཏང་གི་ཟེར་བ་དེ་རྒྱ་གར་གྱི་གྲུབ་ཆེན་གྱི་ཕལ་ཆེར་མགོན་པོ་ཀླུ་སྒྲུབ་ཀྱི་སློབ་མ་འདྲ་མེད་འགྲོ་བསམ་སོང་། དེ་ཡང་ཞིབ་ཕྲ་ངས་མི་ཤེས་ད། ཀླུ་བྱང་ཤཱཀྱ་བཤེས་གཉེན་མ་ཏང་གི་ཟླ་བའི་ཞབས་སུ་བླ་མ་བརྒྱུད་པ་ལ་ལེགས་ཚོགས་ཇི་སྙེད་མཆིས་པའི་བཀྲ་ཤིས་དེས། ཁྱེད་ཅག་མི་མཐུན་རྒུད་པ་བདེ་ལེགས་ཡང་། ཕུན་ཚོགས་དཔལ་ལ་རོལ་བའི་བཀྲ་ཤིས་ཤོག་ཟེར་གསང་བ་འདུས་པ་ཡིན་ན་གཅིག་གི་ཤིས་བརྗོད་ཀྱི་ནང་ལོགས་ལ་ཡོད་རེད་བ། དེ་བྱས་ཡོང་དུས་ཀླུ་སྒྲུབ་ཀྱི་རྗེས་ཟླ་གྲགས་པའི་སྔོན་ཚུན་གཅིག་གི་སྐད་ཆ་དེ་བཤད་ཀྱི་འདུག་བ། དེ་གི་གནས་སྒོ་ཕྱེ་བ་རེད་ཟེར་ནས་གསུངས་སོ་ཅེས་བཀོད་བཞིན་འདུག་ད་འདི་གི་དྲི་བ་དེ་བལྟས་ཚེ། དོན་དག་རྡོག་རྡོག་འདྲ་བོ་དེ། 1930་གྲངས་ཀྱི་བར་དུ་ལ་འབྲི་ཆུ་ཕན་ཆད་ཉག་རོང་དང་བྲག་མགོ་འདི་གའི་སྡེ་བ་ཡོང་མང་བ་བསྡད་ཡོད་རེད་ཟེར་ངས་ལབ་ཡོད་རེད་བ། ད་ཡུ་ཊུབ་དེའི་ནང་ལོགས་དེའི་གཤམ་ནས་མཆན་རྒྱག་རེད་བ། དེ་བསྡད་ཡོད་པ་ཡིན་ན་འབྲི་ཆུ་ཕན་ཆད་དེ་རྒྱ་གི་ཁོངས་སུ་ཡིན་ཟེར་ག་ཅི་ལབ་གི་ཡོད་རེད་ཟེར། ནང་ཆེན་དང་སྐྱེ་རྒུ་མདོ་ཚང་མ་དེ་འབྲི་ཆུ་ནུབ་རྒྱུད་ལ་འདུག་བ། དེ་ཚོ་རང་སྐྱོང་ལྗོངས་ཁོངས་སུ་ག་ཅི་ནས་མ་ཚུད་པ་རེད་ཟེར། དེ་རེད་ཤག་ད་འདི་ལས་ང་རང་དེང་སང་མགོ་མ་ཚོས་ནས་ལྷག་བསྡད་ཀྱི་ག་ཡོད་རེད་ཟེར་ན། འབྲི་ཆུ་ཕན་ཆད་དེ་རྒྱ་གི་ཡིན་ཟེར་ནས་ལབ་གི་ཡོད་རེད་ཟེར་གྱི་དེང་སང་བོད་པ་མང་པོ་ཅིག་བཤད་བསྡད་ཀྱི་འདུག་བ། ལྷག་པར་དུ་གནད་ཡོད་མི་སྣ་དེ་འདྲ་ཁ་ཤས་ཅིག་བཤད་པ་ངས་གོ་སོང་། བྱས་ཙང་དེ་ཡིན་དུས་ད་དེ་འདྲ་བ་ཅིག་ངས་མ་མཐོང་བ་ག་རེ་ཡིན་ན་བསམ་ནས་ཡང་བསྐྱར་བསམ་བློ་བཏང་ཡང་བསྐྱར་དུས་ཚོད་ཡོད་དུས་དེབ་སྔོག་ཡིན་ཏེ། རྒྱ་གི་འབྲི་ཆུ་ཕན་ཆད་དེ་ཁོ་རང་ཚོ་ཡིན་ཟེར་ལབ་བསྡད་པ་ཅིག་ངས་ཁྱོན་ནས་མཐོང་ཡོད་མ་རེད། རྒྱ་གི་ལབ་ཡ་དེ་བོད་ས་ཡོངས་རྫོགས་དེ་ཁོ་ཚོ་ཡིན་ཟེར་གི་ཡོད་རེད་བ། ད་བོད་ས་ཡོངས་རྫོགས་ཡིན་ཙང་འགྲིག་ཕན་ཆད་ད་ཡིན་ཡིན་མ་རེད་ཟེར་བའི་སྐད་ཆ་ཡིན་ན་ད་ཁོ་གནས་ཚུལ་ཁ་ཁ་རེད་བ་མ་གཏོགས། ད་ལྟ་གོ་དོན་དེ་གི་འབྲི་ཆུ་ཕན་ཆད་དེ་ཁོ་ཚོ་ཡིན་ཟེར་ལབ་གི་ཡོད་རེད་ཟེར་ཡོང་དུས། དེ་ཡན་ཆད་དེ་ད་མ་རེད་ཟེར་བའི་བཟོ་འདྲ་ཅིག་གོ་གི་འདུག་བ། ད་དེ་གི་གོ་དོན་ཡོད་བསྡད་པའི་གི་རྒྱ་གི་ཡིག་ཆ་ཅིག་ག་བ་ཡོད་རེད། རྒྱ་སུ་ཟེར་དེ་གི་ལབ་པ་རེད། ད་མི་སྒེར་རེ་རེ་གཉིས་རེ་ད་ཁ་ཁ་རེད་བ། མི་སྒེར་གི་དབང་དུ་བྱས་ན་ད་རྒྱ་སྒེར་གི་བོད་ཁོ་རང་རང་བཙན་རེད་ཟེར་ནས་ཡི་གེ་བྲིས་བསྡད་མཁན་དེ་འདྲ་ཡོང་གི་ཡོད་རེད་བ། ད་ལྟ་མ་ཡིན་པ་གཞུང་གཅིག་གི་ཚབ་མཚོན་ཐུབ་མཁན་གྱི་རྒྱ་ནག་གི་མི་སྣ་སུ་གི་ཡིག་ཆ་ག་འདྲའི་ཅིག་གི་ནང་ལོགས་ལ་ཡོད་རེད། ད་དེ་ང་ལ་ཅིག་ངོ་སྤྲོད་བྱེད་མཁན་ཅིག་ཡོད་ན་དེ་ལོག་ཤེས་འདྲ་བོ་ཅིག་ཡིན་མ་གཏོགས་དེ་ངས་ཁྱོན་ནས་གོ་མ་མྱོང་། བྱས་ཙང་དེ་ག་འདྲའི་འདྲ་བོ་ཅིག་ཡིན་ན་ཁྱེད་རྣམ་པས་དགོངས་པ་ཡག་པོ་ཅིག་བཞེས་དགོས་ས་རེད་བསམ་གྱི་འདུག་དེ་ནས་དྲི་བ་གཅིག་ལ་ཚ་བ་སྒང་གི་ས་ཆ་ཁག་ངོ་སྤྲོད་ཅིག་གནང་རོགས་ཟེར་འདུག་བ། དེ་ནས་ཚ་བ་སྒང་གི་ས་ཆ་ཁ་ཤས་ཅིག་ངོ་སྤྲོད་ཞུ་དགོས་བསམ་དུས་ཁོ་ལོ་རྒྱུས་ཀྱི་རིན་ཐང་ཡོད་བསྡད་པའི་གི་ས་ཆ་ཁ་ཤས་ཅིག་དེ་མ་གཏོགས་སྤྱིར་བཏང་གི་ད་ལྟ་མི་ཁ་ཤས་ཅིག་ངའི་ཕ་ཡུལ་དེ་ངོ་སྤྲོད་ཅིག་གནང་རོགས། ཁོ་གི་རྫོང་དེ་ངོ་སྤྲོད་ཅིག་བྱེད་རོགས་ཟེར་དེ་ནས་འདུག་བ། དེ་འདྲའི་རང་དེ་ངས་དགོས་གི་མ་རེད་བསམ་གི་འདུག་སྤྱིར་བཏང་གི་གོ་ས་ར་ཅིག་མར་བལྟས་བཞག་པ་ཡིན་ན། རྫོང་རིམ་པ་ཡན་ཆད་དེ་ཚོ་ཁོ་ཧ་མ་གོ་ཡ་གལ་ཡོད་མ་རེད་བ། ཨ་ནི་ད་ལྟ་རྒྱ་བོད་གང་གི་ས་ཁྲ་གི་ནང་ལོགས་ལ་མ་འཁོད་བསྡད་པ་གང་ཤེས་ལ་ལོ་རྒྱུས་ཀྱི་རིན་ཐང་ཡོད་བསྡད་པའི་གི་ས་ཆ་དེ་ཚོ་དེ་ངོ་སྤྲོད་ཞུ་དགོས་ཡ་འདྲ་བོ་བྱས། ད་ང་རང་གི་ད་ལྟ་ལས་གཞི་ཟེར་ན་མི་འདུག་ས་ཁྲ་ནང་གི་བོད་ཟེར་དེ་གི་དོན་དག་དེ་རེད། ད་ས་ཁྲ་ནང་གི་བོད་ཟེར་དུས་དེ་ཁྱིམ་ཚང་འདྲ་བོ་ཅིག་ཆགས་སོང་། དང་པོ་ཁོ་གྲ་སྒྲིག་ཞུ་སྐད་ཡོད་མ་རེད་བ། ཡུ་ཊུབ་གཅིག་བླུགས་གཉིས་བླུགས་དེ་བླུགས་བསྡད་དུས། ད་ད་ལྟ་ས་ཁྲ་ནང་གི་བོད་ཟེར་ཡ་གི་ཡུ་ཊུབ་མིང་ཐོགས་སྟངས་དེ་ག་རེ་ཟེར་ན། སྤྱིར་བཏང་གི་ངའི་ཡུ་ཊུབ་ཅེ་ནལ་འདི་གི་ནང་ལོགས་ལ་ད་ཁྱེད་རྣམ་པ་པི་ལེ་ལི་སི་ཊི་ནང་གཟིགས་དང་དེ་ངས་ཡོད་ངོ་སྤྲོད་བྱེད་དགོས། སྡེ་ཚན་འདྲ་བོ་གཅིག་གི་བཅུ་གྲངས་ཅིག་ཡོད་རེད། མི་སྣ་ངོ་སྤྲོད་ཅིག་བྱས་པ་ཡོད་རེད། རིག་གཞུང་ཡོད་རེད། དེ་ནས་སུམ་རྟགས་དག་གསུམ་གྱི་སྐོར་ཡོད་རེད། རྒྱལ་རབས་ཀྱི་སྐོར་ཡོད་རེད། སྒྲ་སྒམ་དེ་འདྲ་ད་སྙིང་སྒམ་ཟེར་གི་རེད། ག་རེ་ཟེར་གི་མང་པོ་ཡོད་རེད། དེ་ནང་ལོགས་ནས་སྡེ་ཚན་གཅིག་ས་ཁྲ་ནང་གི་བོད་ཟེར་གྱི་ཡོད་རེད། འོ་དེ་གི་སྒེར་གྱི་མིང་དེ་ད་ཁོ་ཡུ་ཊུབ་ཅེ་ནལ་ཁོ་རང་གི་སྤྱི་མིང་འདྲ་བོ་ཡང་ཆགས་ནས་དེ་འདྲའི་མང་པོ་ཡོད་རེད་བ། འོ་དེ་བཟོ་འདྲ་བྱས་ད་ད་ལྟའི་ཆར་དེ་ཆགས་བསྡད་པ་རེད། མ་གཏོགས་ཡང་ས་ཁྲ་ནང་གི་བོད་ཟེར་དེ་ས་ཁྲ་གཅིག་པོ་གི་སྐད་ཆ་ད་མ་རེད། ད་ངའི་སྐད་ཆ་འདི་ག་བ་ལས་སུ་ད་ངའི་ཚ་བ་སྒང་གི་པར་ཅིག་ཡོད། དེ་ནང་ལོགས་ནས་ངས་ད་ལྟ་ཤོག་ཤོག་ཅིག་ཤོད་ཐུབ་ཡ་དེ་ག་རེ་ཡོད་རེད་ཟེར་ན། འོ་འདི་ཅེས་ཟེར་ཤོད་དོ། དང་པོ་ས་ཡི་མཚམས་རྟགས། ཆབ་མདོ། བྲག་ཡིབ། དཔའ་ཤོད། དེང་སང་གི་དཔའ་ཤོད་རྫོང་། འདི་བ་ཅི་མཐོང་བསྡད་འདུག་འདི་གོ་འཇོ་རེད་འདུག་གི་འཇོ་མདའ་རེད་ཤག་གོ་འཇོ་མེད་འགྲོ་བསམ་འདུག་གོ་འཇོ་རྫོང་། དེ་ནས་ཚ་བ་སྒང་ཟེར་ཡ་དེ་ད་འདུག་སེ་བྱས་ནས་མར་བརྩི་གི་ཡོད་རེད་བ། འདི་ནས་མར་དེ་རྒྱུག་གི་ཡོད་རེད། ཆབ་མདོ་གི་རྫ་ཆུ་དེ་བབས་གི་ཡོད་རེད། འདི་ནས་མར་རྒྱལ་མོ་རྔུལ་ཆུ་དེ་བབས་གི་འདུག་བ། འོ་དེ་གཉིས་ཀྱི་བར་དེ་ལ་ཨ་ནི་ཚ་བ་སྒང་ཟེར། ད་དེ་གཉིས་ཀྱི་བར་དུ་ཚ་བ་སྒང་ཟེར་ནས་ཡང་ཏོག་ཙམ་ཁྱབ་ཆེ་འགྲོ་གི་འདུག་བ། དེ་གཉིས་ཀྱི་སྟོད་དུ་འདི་གི་ད་ལྟ་པར་དེ་གི་སྟོད་ནས་ཡར་ཡར་སོང་བ་ཡིན་ན་དེ་ནི་དངུལ་རྫ་སྒང་ལ་འགྲོ་གི་རེད། ཚ་བ་སྒང་ལབ་གི་མ་རེད། འདི་ཚ་བ་སྟོད་ཀྱི་སྐུ་ལྷ་ངང་ཡག་ཟེར་ཡག་ད་རི་སྐད་གྲགས་ཆེན་པོ་དེ་རེད། སྐུ་ལྷ་ངང་ཡག་དང་སྒྲོལ་མ་བྲག་གི་གནས་ཡིག་དེ་འདྲ་ཡོད་རེད་བ། བདེ་ཆེན་རྡོ་རྗེས་མཛད་བཞག་པའི་དཔེ་གྲ་རྒྱས་པོ་དེ་འདྲ། ད་གནས་ཡིག་སྐད་གྲགས་ཆེན་པོ་རེད་ལ། ས་སྐྱིད་པོ་རེད་ལ། རི་དེ་སྐད་གྲགས་ཆེན་པོ་ཞེ་པོ། རི་དེ་གི་གཡས་གཡོན་ལ་ཡང་བོད་ཀྱི་ལོ་རྒྱུས་ཀྱི་རིན་ཐང་ཡོད་བསྡད་པའི་གི་དོན་རྐྱེན་མང་པོ་ཞེ་དྲག་བཤད་ཡོད་རེད། འདི་ཚ་བ་སྒང་གི་གནམ་གྲུ་འབབ་ཐང་དེ་རེད་བ། ང་ཚོ་དེ་ནས་མར་ཡོང་ལྷ་སར་ཡོང་དུས་ད་འདི་བ་གཅིག་ནས་ནི་ད་འདི་དེ་རེད། མོ་ཊ་གི་ལམ་ཁ་གི་ཇོ་རྒྱ་དང་ལྕགས་ཆུ་ཡིན་ན་ཅིག་ཡོད་རེད་ཟེར། དེ་ནས་མར་རྒྱལ་མོ་རྔུལ་ཆུ་ལ་བབས་ནས་ང་ཚོ་ལྷ་སར་འགྲོ་གི་ཡོད། དེ་མི་ཤེས་མཁན་ཡོད་མ་རེད། འོ་དེའི་ནང་ལོགས་ནས་ངས་ད་ལྟ་སྐུ་ལྷ་ངང་ཡག་དང་སྒྲོལ་མ་བྲག་བཅས། དེ་ནས་ཚ་བའི་བརྟན་མ་12ལ་སོགས་པ། ཚ་བའི་རྡོ་རྗེ་སྤྲི་དཀར་ལ་སོགས་པ་ད་དེ་ཚོ་ཁ་ཤས་ཅིག་ངས་ཡོད་ལ་ག་ལེ་ངོ་སྤྲོད་ཞུ་དགོས་བསམ་བསྡད་ཡོད། སྤྱིར་བཏང་གི་ཚ་བ་སྒང་ཟེར་དེ་པར་དེ་ཅིག་བལྟས་བཞག་པ་ཡིན་ན་ཁོ་ས་ཆ་གི་ཆགས་དབྱིབས་བཟོ་ལྟ་འདྲ་བོ་དེ་རོབ་ཙམ་ཅིག་མཐོང་ཐུབ་ཡ་འདུག་འདི་ཕལ་ཆེར་ཚ་བ་སྒང་གི་ད་ག་རེ་ཟེར་དགོས་རེད། རྒྱ་སྐད་ལ་ཡིག་ཚོགས་གྲངས་ནས་ཆེད་ལ་ག་རེ་བ་དེ་རེད་འདུག་ད་འདི་ནས་ང་ཚོ་མང་པོ་འགྲོ་ཚར་རོགས་ཡ་མ། ད་དེ་ནས་མར་ཚ་བའི་འོད་ཆུ་གི་བརྒྱུད་ནས་མར་ཡོང་དུས་དེ་རེད། འདི་ཆུ་དེ་ལ་འོད་ཆུ་ཟེར་གི་རེད་བ། འོད་ཆུ་དེ་ལ་ལ་བབས་ཡོང་བའི་བཟོ་འདྲ་ཅིག་ཡོད་རེད་ཟེར་གི་རེད། ཨ་མཚར་ཚ་དགུ་ཤེས་ཡོང་དུས་ཚ་བའི་འོད་ཆུ་ལ་བབས་མཚར། རྡོ་ཐོག་ཤིང་བཞིའི་སྐུ་ག་མཚར་ཟེར། དེ་འདྲའི་གི་ཡ་མཚན་པ་དེ་འདྲའི་དགུ་ཙམ་ཅིག་མར་བགྲངས་ཡོད་རེད་བ། ཆུ་དེ་གི་བརྒྱུད་ནས་མར་སོང་བ་ཡིན་ན། འདི་འདྲའི་ད་འདི་ཚ་ཐེན་ཐོག་ལ་མ་ལས་ལ་ལྟ་བ་ཅིག་གི་པར་རིས་འདྲ་བོ་འདུག་འདི་ང་སྐྱིད་སྣང་ཞིག་ཤར་སོང་གོ། ཐེན་ཐོག་དེ་འདུག་བ་ཅིག་མེད་འགྲོ་བསམ་འདུག་ད་འདི་ནས་མར་སོང་ན་ནི་ཚ་མཛོ་སྒང་ལ་སླེབས་འགྲོ་གི་རེད་བ། མཛོ་སྒང་ནས་མར་ཚ་རོང་ནས་ཅིག་དེ་ནས་མར་སོང་བ་ཡིན་ན་རྫ་ཡུལ་ནས་ཅིག་འབར་མ་ལ་མར་ཐོན་འགྲོ་གི་ཡོད་རེད། ཁ་སང་ང་ཚ་སྒང་གི་ས་ཁྲ་དེ་བཤད་ཡོང་དུས། ཚ་མཛོ་སྒང་ཟེར་ནས་ཁ་ནོར་འདི་ཤེས། ད་འདི་ས་ཁྲ་སྔོན་མ་གཅིག་ནང་ལོགས་ལ། འདི་ཚ་སྒང་ཟེར་ནས་ང་ཚོ་གནམ་གྲུ་བབས་ཐང་ཡོད་ཟེར་དེ་ངས་བཤད་ཡོང་དུས། དེ་ལ་ནི་ཁ་ནོར་ནས་མཛོ་སྒང་ཟེར་ལབ་ཀྱིན་འདུག་བ། མཛོ་སྒང་འདི་འདི་ནས་མར་ཞེ་དྲག་ཐག་རིང་པོ་རེད། མར་ལྷོ་ལ་འགྲོ་དགོས་རེད་བ། ད་འདི་ནས་རེབ་གཅིག་གི་འབོད་སྐུལ་འདི་འདྲས་འདུག་ངའི་ལུང་པ་ངོ་སྤྲོད་བྱེད་རོགས། ཁོའི་ལུང་པ་ངོ་སྤྲོད་བྱེད་རོགས་ཟེར་བའི་སྒང་ལ། ཐང་སེང་བླ་མའི་གི་ལམ་ཡིག་ནང་བཞིན་གྱི་ངོ་སྤྲོད་ཅིག་གནང་ཐུབ་ན་ཟེར་གྱི་འདུག་བ། འོ་དེ་ཧ་ཅང་ཁག་པོ་རེད་བ། འདི་ཚོ་འདྲ་བོ་ཅིག་ཡིན་ན་རྒྱལ་ཁབ་རིམ་པ་དང་ཡང་ན་གཅིག་གི་ཚོགས་སྡེ་ཆེན་པོ་དེ་འདྲ། ཅིག་སློབ་གྲྭ་ཡིན་ན་སློབ་གྲྭ་ཆེན་པོ་དེ་འདྲ་གི་ལས་གཞི་ཆེན་པོ་དེ་འདྲ་རེད་མ་གཏོགས་མི་སྒེར་རེ་གཉིས་རེ་གི་འདི་འཇོན་ཐུབ་དེ་མ་རེད། ཁྱེད་རྣམ་པས་ཤེས་ཀྱི་ཡོད་ན་རྒྱ་ནག་གི་རྒྱ་ཡིག་གི་ཐོག་ལ། ད་འགྲོ་སོང་ཞེ་པོ་བཏང་ནས་ཐང་སེང་བླ་མ་ག་ནས་ག་བ་སོང་ཡོད་མེད་ཚང་མ་གི་དེ་འདྲའི་ད་ལྟ་ཌོ་ཀུ་མེན་ཊ་རི་བཟོས་ཀྱི་འདུག་དེ་འདྲ་མང་པོ་འདུག་བ། འོ་དེ་འདྲའི་བཟོས་པ་ཡིན་ན་དེ་རེད་མ་གཏོགས་ཀྱི་ད་ང་རང་ཚོ་བོད་པ་ཅིག་གིས་འདི་འདྲའི་བཟོ་གི་རེད་ཟེར་ན་ཏོག་ཙམ་ཁག་པོ་རེད། ད་འདི་ཀླུ་མེས་ཀྱིས་ཕྱག་བཏབ་པའི་དགོན་པ་དེ་ཚོ་ས་ཆ་གང་དུ་ཡོད་མེད་ངོ་སྤྲོད་ཅིག་བྱེད་རོགས་ཟེར་དེ་རེད་ཤག་དེ་ངས་དུས་ཚོད་བྱུང་ན། རྗེས་ལ་ག་ལེ་ག་ལེ་བྱེད་ཀྱི་ཡིན། སྤྱིར་བཏང་གི་རྗེ་རིན་པོ་ཆེ་གང་དུ་ཕེབས་པའི་སྐོར་གྱི་དགོན་པ་དེ་ཚོ་ངས་སྔོན་མ་ངོ་སྤྲོད་ཅིག་ཞུས་པ་རེད། སྒྲ་སྒམ་བཞི་ལྔ་ཅིག་ཡོད་རེད། ཡིན་ན་ཡང་དེ་ནས་དེ་འདྲའི་གཟིགས་མཁན་མང་པོ་ཅིག་གིས་ད་དེ་གར་ཆོག་ཡོད་རེད། དེ་ད་དེང་སང་གི་འཕྲུལ་ཆས་དང་ཀམ་པུ་ཊར་དང་གུ་གལ་གི་ས་ཁྲ་ཡོད་ཚད་དེ་ལས་སླ་བོ་ཞེ་པོ་རེད། ཁྱོད་དུས་ཚོད་འཕྲོ་བརླག་རེད་ཟེར་གི་འདུག་བ། དེ་ནས་ངས། ད་ལྷག་མ་དེ་ཚོ་ཁྱོད་ཀྱིས་བཟོ་རོགས་བྱས་ཟེར། ང་གིས་འདི་བཟོས་པ་ཡིན་ན་ནི་དཀའ་ལས་ཞེ་པོ་བརྒྱབ་ན་མ་གཏོགས་ལས་སླ་བོ་གང་མི་འདུག་ཟེར། ཁྱེད་རྣམ་པ་ལས་སླ་བོ་ཡིན་ན་ཅིག་བཟོ་རོགས་ཅིག་བསྐུལ་བྱས་ཟེར་ནས་ངས་ད་ལྟ་དེ་བ་བཞག་གི་ཡོད། འོ་དེ་བཟོ་འདྲ་བོ་གལ་སྲིད་བཟོ་མཁན་དང་དེ་འདྲ་མེད་པ་ཡིན་ན་ཨ་ནི་ངས་གཞུག་ལ་ག་ལེ་ག་ལེ་གོ། དེ་བཟོ་ཐབས་ལྟ་གི་ཡིན་ཟེར། དེ་ནས་བོད་དགའ་ལྡན་ཕོ་བྲང་སྐབས་སུ་ཁམས་བསམ་ངན་རྫོང་ལོགས་སུ་ཡོད་པ་གསལ་པོ་རེད། འདི་ཡིན་ན་མཐོང་ཡ་མི་འདུག་ག་རེ་ཟེར་གྱི་འདུག་བ། ད་འདི་བཟོ་འདྲ་མཁྱེན་མང་པོ་ཞུ་ཡོང་གི་འདུག་སྐབས་དོན་ག་རེ་བཤད་གི་ཡོད་མེད་དེ་མ་ལྟ་བ་བྱས། ཨ་ནི་ངའི་ས་ཆ་དེ་མི་འདུག་ག་རེ། ཁོའི་ས་ཆ་དེ་མི་འདུག་ག་རེ་ཟེར། བོད་ཀྱི་རྒྱལ་ཕྲན་དེ་གའི་འདི་འདྲ་འདི་འདྲ་ཡོད་རེད་ཟེར་བཤད་འོང་དུས་སྐྱེ་རྒུ་མདོ་མི་འདུག་ག་རེ་ཟེར་ཡ་འདྲ་བོ་དེ་འདྲའི་མཆན་མང་པོ་ཞེ་པོ་བྲིས་ཡོང་འདུག་ཨ་ནི་སྐྱེ་རྒུ་མདོར་རྒྱལ་ཕྲན་སུ་ཡོད་རེད། རྒྱལ་པོ་སུ་ཟེར་ཡ་དེ་ཡོད་རེད་ཟེར་ན་ནི་ཡང་ཁོ་གསུང་ཡ་མི་འདུག་བ། དེ་བཟོ་འདྲ་རེད་ཤག་ངས་འདི་གཙོ་བོ་ཁམས་ཀྱི་རྒོད་ཚང་རུ་བཞི་དེ་བཤད་ཀྱི་ཡོད་རེད། དེ་ནང་ལོགས་ལ་ཁོ་བསམ་ངན་དེ་ཚུད་ཀྱི་ཡོད་མ་རེད་བ། དེ་གཅིག་རེད། ད་འདི་རི་མོ་འདི་ནང་ལོགས་ཐིག་བཞི་ཡོད་མེད་དེ་ནི་དགའ་ལྡན་ཕོ་བྲང་གི་ཡར་སྔོན་སྐད་ཆ་བཤད་ཀྱི་ཡོད་རེད། དེ་སྔོན་སྔོན་གྱི་གཙང་པ་རྒྱལ་པོའི་སྐབས་ཀྱི་བོད་ཀྱི་ས་ཁྱོན་དེ་སྟོད་ལ་མངའ་རིས་ཆོས་རྒྱལ་གྱི་གདུང་རྒྱུད་དེ་ཚོ་དབང་བསྒྱུར་གྱི་ཡོད་རེད་ཟེར་གོ་ཐིག་དེ། མངའ་རིས་ཆོས་རྒྱལ་ཚོའི་ནང་ལོགས་ནས་སྐབས་དེ་དུས་ད་ལ་དྭགས་རྒྱལ་པོ་དབང་བསྒྱུར་དེ་ཁ་ཐུག་ཡིན་རྒྱུ་རེད། ཨ་ནི་བར་དུ་གཙང་པ་རྒྱལ་པོ། བར་ཁམས་མི་དམངས་ཁམས་ཀྱི་ཕྱོགས་དེར་བེ་རི་རྒྱལ་པོ། མཚོ་སྔོན་ཕྱོགས་དེར་ཕྱོགས་དེ། འོ་དེའི་གཞི་དེ་གའི་ཐིག་རྒྱག་གི་ཡོད་རེད། ད་དེ་ནང་ལོགས་ལ་ཨ་ནི་བསམ་ངན་རྫོང་མི་འདུག་ག་རེ་ཟེར་ཡ་འདྲ་བོ་དང་། སྐྱེ་རྒུ་མདོ་མི་འདུག་ག་རེ་ཟེར་ཡ་འདྲ་བོ་དང་། ཀོང་པོ་མི་འདུག་ག་རེ་ཟེར་ཡ་འདྲ་བོ། དེ་ནི་མཆན་མང་པོ་འདུག་བ། འོ་དེ་སྐབས་དོན་དེ་ཡག་པོ་ཅིག་གཟིགས་རོགས་གྱིས་ཟེར་ནས། དེ་ཁས་ལེན་ཡིན་ཟེར་ན་མི་འདུག་དེ་ཡིན། འདི་གི་ནང་ལོགས་ལ་ར་ཤི་ཡ་གི་དམག་འཁྲུག་དེ་ལམ་ལྷོང་མ་བྱུང་བ་ཡིན་ན། པུ་ཀྲིན་གྱི་གོ་གནས་ལ་འགྱུར་བ་ཐེབས་ཀྱི་རེད་པས་གསུང་གི་ཡོད་ས་རེད། ཏན་ཏན་ཤུགས་རྐྱེན་ཐེབས་ཀྱི་རེད་བསམ་གྱི་འདུག་རྒྱ་ནག་གི་སྲིད་འཛིན་གྱི་གོ་གནས་ལ་འགྱུར་བ་ཐེབས་ཀྱི་རེད་པས་ཟེར་བཞིན་འདུག་བ། ད་དེ་དང་ད་ལྟ་འདི་གཉིས་ རྦད་དེ་འབྲེལ་བ་ཆེན་པོ་དེ་འདྲ་གང་ཡང་ཡོད་རྒྱུ་མ་རེད། དེ་ནས་ཆོས་དཀོན་མཆོག་གི་དར་ལྕོག་གི་སྐོར་ལ་ག་འདྲ་རེད་གསུངས་ཡོད་ས་རེད། ཕྱི་རྒྱལ་གྱི་མི་ཚོས་སྐད་ཆ་ནོར་བ་མང་པོ་བཤད་ཀྱི་འདུག་ཟེར། ད་ནོར་བ་བཤད་ཀྱི་ཡོད་པ་ཧ་གོ་ན་ནི་ག་འདྲ་ཡིན་པ་དེ་ཧ་གོ་ཚར་བའི་བཟོ་འདྲ་ཅིག་རེད་བསམ་གྱི་འདུག་ད་འདིའི་དོན་དག་རྡོག་རྡོག་དེ་ངས་ག་རེ་ལབ་ཀྱི་ཡོད་མིན་ཡག་པོ་ཤེས་ཀྱི་མི་འདུག་ད་འདི་དར་ལྕོག་ཟེར་ཡོང་དུས་དར་ཆ་ཁོ་རང་ཟེར་གྱི་ཡོད། དར་ཆ་ངོས་ཀྱི་རི་མོ་ལབ་ཡོད། ངས་ཡག་པོ་ཅིག་མགོ་ཚོས་ཀྱི་མི་འདུག་ད་དར་ཆ་དེ་གི་སྐོར་ལ་དེང་སང་སྐད་ཆ་འདྲ་ཁ་ཤས་ཡོང་གི་ཡོད་ས་རེད། དེ་ཉིན་ང་ལ་དྲི་བ་ཡང་མང་པོ་དྲིས་ཡོང་གི་འདུག་ལ། སྒེར་ལ་ཡང་དྲིས་ཡོང་གི་འདུག་འོ་དེ་ངས་ཡོག་ལ་ཆོས་དཀོན་མཆོག་དང་འབྲེལ་བའི་གི་ང་ལ་དྲི་བ་མང་པོ་ཅིག་སླེབས་སོང་། དེ་ཚོ་11་ཏུ་ངས་ལན་ཕུལ་ཐུབ་ཡ་ཞུ་གི་ཡིན། འདི་གི་ཤམ་བྷ་ལ་ཟེར་བའི་ས་ཆ་དེ་ས་ཁྲ་གི་ནང་གང་དུ་ཡོད་རེད། ཡང་ན་མི་སྨྱོན་པའི་རྟོག་བཟོ་བྱས་པ་རེད་པས་ཟེར་གྱི་འདུག་བ། ཤམ་བྷ་ལ་ད་ངོས་ཟིན་སྟངས་དེ་འདྲ་མི་འདྲ་རེད། སྤྱིར་བཏང་གི་ཤམ་བྷ་ལ་ཟེར་དེ་རྒྱ་གར་རྡོ་རྗེ་གདན་དུ་ཡུལ་དབུས་བྱས་པའི་བྱང་ཤམ་བྷ་ལ། ཤར་རི་བོ་རྩེ་ལྔ། ལྷོ་རི་བོ་པོ་ཏ་ལ། ནུབ་ཨོ་རྒྱན་ཡུལ་ཟེར་ནས་ཡོངས་གྲགས་བཤད་བསྡད་ཀྱི་ཡོད་རེད་བ། དེ་ཡིན་དུས་ང་ཚོ་ཤོག་ཤོག་ཅིག་ཧ་གོ་གི་འདུག་བ། རྡོ་རྗེ་གདན་ནས་བྱང་དུ་ད་ག་ཚད་འགྲོ་དགོས་ཀྱི་ཡོད་མེད། རི་ནག་པོ་སྒོ་གི་བྱང་ལ་ཡིན་མིན། ཆུ་བོ་སི་ཏཱ་སྐད་ཆ་བྱང་དུ་ཡིན་མིན། དེ་ནས་ཨ་རབ་ཡུལ་གྱི་ཨོ་སོ་གཙང་པོ་སྐད་ཆ་བྱང་དུ་ཡིན་མིན་ལ་སོགས་པ། ད་བྱང་ནས་བྱང་དུ་ག་ཚད་འགྲོ་དགོས་ཀྱི་ཡོད་མེད་དེ་ལྟ་ཡ་རེད། དེ་ནས་དྲི་བ་གཅིག་ལ་རྒྱལ་ཕྲན་12་དང་སིལ་མ་40་གི་ཁྱད་པར་ག་ཡོད་རེད་ཟེར་འདུག་བ། ད་དེ་ངས་ལན་གཅིག་ཕུལ་ཚར་ཤག་མང་ཉུང་གི་ཁྱད་པར་ཡོད་རེད། དུས་རབས་ཀྱི་ཁྱད་པར་ཡོད་རེད་ཟེར། དེ་ནས་ཙཱ་རི་ལ་འགྲེལ་བཤད་ཅིག་གནང་རོགས་ཟེར་གྱི་འདུག་བ། དེ་ཡང་ངས་གོང་དུ་ཞུས་པ་ནང་བཞིན་དུས་ཚོད་བྱུང་ན་ཞུ་ཡ་ཡིན། ཁོ་ཡང་དེ་ནས་སྐད་གྲགས་ཆེ་ཡ་འདྲ་བོ་ཅིག་རེད་བ། ཡིན་ན་ཡང་ཙཱ་རི་གི་གནས་བཤད་ཅིག་ད་ལྟ་བོད་ནང་ལོགས་ནས་ར་སེ་དཀོན་མཆོག་རྒྱལ་མཚན་གྱིས་བརྙན་གྱི་ཐོག་ནས་འགྲེལ་བཤད་ཅིག་འགྲོ་བསྡད་ཀྱི་འདུག་དེ་ཅིག་གཟིགས་ན་ཡག་པོ་ཡོད་ས་རེད་བསམ་གྱི་འདུག་དེ་གི་འོག་ལ་ས་ཁྲ་ཇི་ལྟར་བལྟ་དགོས་པའི་སྐོར་བརྙན་ཐུང་ཅིག་བཟོ་ཐུབ་ན་ཕན་ཐོགས་ཡག་པོ་ཡོང་ས་རེད་ཟེར། སྤྱིར་བཏང་གི་ས་ཁྲ་ལྟ་སྟངས་སྐོར་ངས་འདི་གི་ལེའུ་དང་པོ་མགོ་དུ་བ་ལ་ཏོག་ཙམ་ཅིག་ཞུས་ཡོད། ཁྱེད་རྣམ་པ་ལྷོད་ལྷོད་བྱས་ནས་གཟིགས་ཡ་ཡིན་ན། ད་ལྟ་བོད་གཞུང་གི་སློབ་གྲྭ་ཁག་གི་སློབ་ཚན་དེ་ཚོ་བལྟས་ཡ་ཡིན་ན་དཔེ་མི་སྲིད་ཡག་པོ་ཡོད་རེད། སློབ་གྲྭ་ཕྲུ་གུ་ཆུང་ཆུང་གི་རེད་བསམ། འཛིན་གྲྭ་ལྔ་པ་དྲུག་པ་བདུན་པ་གི་རེད་བསམ་ནས་སྣང་ཆུང་བཏང་ཡ་ཡོད་མ་རེད། ང་ཚོས་དེ་སྔ་མཐོང་མ་མྱོང་མཁན་མང་པོ་ཅིག་དེའི་ནང་ལོགས་ནས་ཧ་གོ་གི་རེད། སློབ་གྲྭ་ཕྲུ་གུ་འདྲ་བོ་བྱས་ན་ཁོ་དེ་ཚོ་གསར་པ་ཡིན་ཚར་དུས་ཡར་སྦྱང་ཡ་ལ་དཔེ་དཀའ་ལས་ཡོད་རེད་བ། ཁྱེད་རྣམ་པ་གཞུང་ཆེན་པོ་གཟིགས་ཚར་མཁན་ཅིག་གིས་བལྟས་པ་ཙམ་གྱིས་ཁོ་ཧ་གོ་འགྲོ་ཡ། ང་ཚོ་བླ་མ་དམ་པ་དེ་ཚོའི་རྣམ་ཐར་ནང་རིག་གནས་ལ་སོགས་པ་དང་། སྐད་ཡིག་ལ་སོགས་པ་དེ་བརྡ་བསྟན་པ་ཙམ་མཁྱེན་འགྲོ་གི་རེད་ཟེར་གྱི་རེད། དེ་འདྲའི་གི་མགྱོགས་པོ་ཞེ་པོ་ཤེས་ཐུབ་ཡ། འདི་གཅིག་ཤེས་ཡོང་དུས་ཡང་ཁོ་སྒོ་ནས་མང་པོ་ཅིག་ཤེས་ཡོང་ཡོད་རེད། དེ་ཚོ་ལྟ་ཡ་དེ་དཔེ་གནད་འགག་འདྲ་བོ་ཅིག་མཐོང་གི་འདུག་དྲི་བ་འདི་གི་རྡོག་རྡོག་འདྲ་བོ་དེ་སུམ་པ་རྒྱལ་ཕྲན་ག་བ་ཡོད་རེད་ཟེར་གྱི་འདུག་དེ་ངས་ས་ཁྲ་ཅིག་གི་ཤོག་ཤོག་ཅིག་ངོ་སྤྲོད་ཞུས་ན། སུམ་པ་གི་དུས་རབས་དེ་བོད་བཙན་པོའི་གི་དུས་རབས་དང་འདྲ་བོ་འདྲ་བོ་ཆགས་ཡོད་རེད་བ། དེ་ཡིན་དུས་བོད་བཙན་པོའི་གི་སྐབས་སུ་ཆ་མཚོན་པ་ཡིན་ན། སྟོད་ལ་དང་པོ་དེ་དེ་བྱས། ཞང་ཞུང་བྱས། ཨ་ནི་དཀྱིལ་དེ་ད་དབུས་གཙང་རུ་བཞི་དེ་བྱས། དེ་གི་མཚམས་དེ་སུམ་པ་བྱས། སྨད་ཀྱི་དེ་འ་ཞ་བྱས། རྡོ་སི་འདྲ་བོ་བྱས་ཆགས་བསྡད་ཡོད་རེད། དེ་ཡིན་དུས་སུམ་པ་ཟེར་དེ་ག་བ་ཡོད་མེད། གང་ལྟར་རྨ་འབྲི་རྫ་གསུམ། རྒྱལ་མོ་རྔུལ་ཆུ་དང་ཆུ་བོ་ཆེན་པོ་བཞི། ཆུ་བཞི་སྒང་དྲུག་ཟེར་ཡག་གི་ཆུ་བཞི་དེ་གི་སྟོད་ཕྱོགས་དུ་བ་བཅས་ལ་ངོས་འཛིན་བྱེད་བསྡད་ཀྱི་ཡོད་རེད། དེ་ང་རང་གི་ངོས་འཛིན་དང་ཤེས་ཚོད་དེ། སུམ་པ་གི་སྐོར་ལོགས་སུ་ལ་ལེའུ་གཅིག་ཆབ་མདོའི་ཡིག་ཚང་རིན་ཆེན་སྤུངས་པ་ཟེར་ཡ་དེ་གི་ནང་ལོགས་ལ་བྲིས་ཡོད་དེ་གཟིགས་རོགས་གྱིས། ད་འདི་གི་ས་བ་རིན་གཙང་བཞི་གི་ལོ་ག་ཚད་སྲིད་དབང་བཟུང་རེད་ཟེར་དེ་རེད་ཤག་ད་འདི་ལས་གཅིག་མཐུན་རང་མི་འདུག་མཁས་པ་སོ་སོ་གི་བློ་རྩེ་གཏད་སྟངས་ཀྱི་ཆ་ནས་རེ་རེ་འདུག་ཨ་ནི་ད་ལྟ་རེ་རེ་གི་ཞུ་ནས་དགོས་ན་དེ་འདི་རིང་པོ་ཞེ་པོ་ཆགས་འགྲོ་ཡ་རེད་ཤག་འདི་དྲི་བ་དེ་1912་ལོ་ཆབ་མདོ་དགོན་པ་སུས་གཏོར་བ་རེད་ཟེར་དེ་རེད་ཤག་ད་དེ་ངས་ཡིག་ཐོག་ནས་བལྟས་ཚེ་ལན་འདྲ་བོ་དེ་བྲིས་ཚར་ཤག་ད་འདི་ཚོ་གྲངས་ངས་དཔེ་མཚོན་གྱི་ཚུལ་དུ་གཞན་ལ་མིག་དཔེ་བསྟན་ཡག་གི་ཆེད་དུ་ཁ་ཤས་ཀྱིས་ཚུར་འཁོད་ཡོད། འདི་ཚོ་དྲི་བ་དང་རེ་སྐུལ་དེ་འདྲ་གང་ཡང་རེད་མི་འདུག་དགོངས་འཆར་རང་རེད་ཤག་ འདི་འདྲའི་གི་དགོངས་འཆར་དེ་ཚོ་དེ་ཧ་ཅང་གི་རིན་ཐང་ཆེན་པོ་ཡིན་ཙང་ངས་དཔེ་མཚོན་འདྲ་བོ་ཡིན། འདི་ཡིན་ན་ཁོ་རྒྱ་ཡིག་གི་ནང་ལོགས་ལ་ག་འདྲ་ག་འདྲ་བྲིས་ཡོད་མེད། བོད་ཡིག་གི་ནང་ལོགས་གོ་དོན་དཔེ་དགོངས་འཆར་རིན་ཐང་ཆེན་པོ་དེ་འདྲ་འདུག་བ། ཨོ་དེ་ག་ནང་བཞིན་ནང་ཆེན་25བཤད་ཡོང་དུས་ཁོ་ས་ཁོངས་སྡེ་ཁོངས་བཤད་ཡོང་དུས་རྒྱ་སྡེ་ཁག་གསུམ་ཟེར་ཡ་ཅིག་ཡོད་རེད། དེ་རྒྱ་སྡེ་ཁག་གསུམ་གི་གོ་དོན་དང་ཤོད་སྲོལ་དང་ཡི་གེ་དག་ཆ་ལ་སོགས་པ། འདི་འདྲ་འདི་འདྲ་རེད་ཟེར། དེ་ཚོ་དེ་དགོངས་འཆར་ཧ་ཅང་གི་རིན་ཐང་ལྡན་པ་རེད་ཤག་ཟེར། དེ་ག་ནང་བཞིན་དོགས་སློང་། ལྷ་ས་ཇོ་བོ་དང་འབྲེལ་བའི་སྐོར་ལ་དོགས་སློང་འདི་འདྲ་གནང་འདུག་འདི་ཚོ་དེ་ངས་ཐུགས་རྗེ་ཆེ་ཞུ་གི་ཡོད་ལ། ཞེ་དྲག་གི་རིན་ཐང་ཆེན་པོ་རེད། དེ་མིག་དཔེ་བསྟན་ས་འདྲ་ཅིག་ཆགས་ཀྱི་འདུག་ད་མིག་དཔེ་བསྟན་ས་གཞན་པ་ཅིག་གང་ཡིན་ཟེར་ན། མཆན་འདི་འདྲ་ཡང་རྒྱབ་བཞིན་འདུག་ད་འདི་གི་ནང་ལོགས་ག་རེ་ལབ་ཡོད་རེད་ཟེར་ན། གནས་མདོ་དགོན་པ་དེ་སྡེ་དགེ་ཆོས་རྒྱལ་སྤྱི་པའི་ཁོངས་གཏོགས་རེད། བཀའ་བརྒྱུད་པའི་དགོན་པ་ཅིག་རེད། བཀའ་བརྒྱུད་པའི་དགོན་པ་རེད། ཁོ་ཀརྨ་བཀའ་བརྒྱུད་རེད་བ། ད་སྡེ་དགེ་ཆོས་རྒྱལ་སྤྱི་པའི་ཁོངས་གཏོགས་རེད་གསུངས་པར་ཁོང་གིས། གནས་མདོ་དགོན་པ་དེ་ཆབ་མདོ་ཁུལ་ནུབ་ཕྱོགས་ངོམ་ཆུ་གི་རྒྱུད་ལ་ཡོད་རེད། ཁོང་འདྲ་བ་ཡིན་ན་ཕལ་ཆེར་དེ་ངས་འཁྲུངས་དུ་ཤོད་རྒྱུ་རེད་བསམ་གྱི་འདུག་དེ་ནས་ཆུ་བོ་གསེར་ལྡན་ཟེར་བ་དེ་འབྲི་ཆུ་རེད་མ་གཏོགས་ངོམ་ཆུ་མ་རེད་ཟེར། དེ་ཡོངས་གྲགས་རེད་གསུངས་ཤག་ད་འདི་གི་ཐོག་ལ་བསམ་ཚུལ་འདྲ་བ་ག་རེ་ཟེར་ན། སྤྱིར་བཏང་གི་ཆུ་བོ་གསེར་ལྡན་ཟེར་ཡ་དེ་ང་ཚོ་བཀའ་འགྱུར་བསྟན་འགྱུར་ནང་ཡོད་རེད་བ། སངས་རྒྱས་བཅོམ་ལྡན་འདས་མྱ་ངན་འདས་ས་དེ་བཤད་ཡོང་དུས་ཆུ་བོ་གསེར་དང་ལྡན་འགྲམ་སུ་ང་ནི་མྱ་ངན་འདའ་བར་འགྱུར་ཡིན་ན་ཅིག་ཟེར་ཡ་གི་དེ་ཡོད་རེད། དེ་ཡིན་ན་ད་རྒྱ་གར་གི་ས་ཆ་ལ་ཕར་གོ་ནོར་གི་ཡོད་རེད། དེ་ནས་འབྲི་ཆུ་ལ་ཆུ་བོ་གསེར་ལྡན་ཟེར་བྲིས་བཞག་པ་དེ་འདྲ་ཡོད་རེད། ད་ལྟ་ངོམ་ཆུ་ལ་ཆུ་བོ་གསེར་ལྡན་ཟེར་ནས་ལབ་ཤག་ཟེར་དེ་ཆགས་མེད་རིན་པོ་ཆེ་གི་གསུང་ཁོ་རང་ངས་འདི་ཡོ་ཊུབ་ནང་ལ་པར་དངོས་གནས་འདི་ཕར་ཀོ་པི་བརྒྱབ་ནས་བཞག་གི་ཡོད། དེ་ལྟར་དེ་ཡིན་དུས་ཆགས་མེད་རིན་པོ་ཆེ་གི་ངོམ་ཆུ་དེ་ཆུ་བོ་གསེར་ལྡན་ཟེར་ནས་ལབ་ཀྱི་ཡོད་རེད། ཆུ་བོ་གསེར་ལྡན་དར་གྱིས་འབབ་པའི་འགྲམ། ང་རྩེ་ས་གི་ས་ཆ་ཡིན་ཟེར། ལམ་སང་གྲུ་གསུམ་ཅི་ཅི་ཟེར་གི་ད་ས་ཆ་འདི་ནང་ངས་ཤེས་ཀྱི་ཡོད། ད་འབྲི་ཆུ་ལ་གསེར་ལྡན་ཟེར་ཡ་དེ་དེ་གི་ཡར་སྔོན་ལ་ཡིག་ཆ་གི་ནང་ལོགས་འདུག་མི་འདུག་ད་དེ་གཅིག་ལྟ་དགོས་ཡ་དེ་གལ་ཆེན་པོ་རེད་ཟེར། སྤྱིར་བཏང་གི་ཁོ་ཆུ་གི་བྱེ་མ་ཚང་མ་ནང་གསེར་གཏེར་ཚ་ཡོད་རེད་ཟེར་གི་ཡོད་རེད། དེ་གི་ཆ་ནས་གསེར་ལྡན་ལབ་ན་མ་འགྲིག་པ་གང་ཡོད་མ་རེད་དེ། ད་ད་ལྟ་དེ་ནང་གི་རྦད་དེ་གཅིག་དེ་གི་སྐྱག་རྫུན་བཤད་བསྡད་པ་ཞེན་ཁོག་ཅིག་བཤད་བསྡད་པའི་གི་བཟོ་འདྲ་གི་བཤད་སྟངས་ཅིག་འདུག་བ། དེ་འདྲས་ཅིག་བཤད་ཡོང་དུས་ད་དེ་འདྲས་བསམ་བསྡད་མཁན་མང་པོ་ཡོད་པ་ཡིན་ན། ངས་ད་ལྟ་ཅིག་དཔྱད་བསྡུར་བྱེད་ས་གི་སྒོ་འདྲ་ཅིག་ཤེས་ཡོད། དེ་འདྲས་གི་ཐོག་ནས་དཔྱད་བསྡུར་ཅིག་གནང་ཐུབ་ན་ཡག་པོ་ཡོད་རེད་བསམ་འདུག་ད་ད་ལྟ་དྲི་བ་དེ་ག་ཚ་ཅིག་མ་གཏོགས་ང་རག་མ་སོང་། དེ་ནས་ལྷག་ཡོང་ན་དགོངས་སེལ་ཞུ་ཡ་ཡིན། ཁྱེད་རྣམ་པས་ནི་ཡང་བསྐྱར་མཆན་བཏབ་པ་ཡིན་ན་ཁོ་གང་ལབ་བསྡད་ཀྱི་རེད། ངས་ཡང་བཅུད་བཅད་དུ་མར་ལན་ཕུལ་ཐུབ་ཀྱི་རེད་བསམ་འདུག་དེ་ནས་ངས་ཡོ་ཊུབ་དེ་ལྟ་སྟངས་སྐོར་ལ་ཏོག་ཙམ་ཞུ་གི་ཡིན། ད་ངས་ཡོ་ཊུབ་དེ་གི་མདུན་ངོས་ལ་ཡོང་བ་ཡིན་ན་འདུག་སེ་ཅིག་ཤར་གི་རེད། འདི་ཤར་ཡོང་དུས་བི་ཌི་ཡོ་ཟེར་དེ་གཅིག་མནན་པ་ཡིན་ན། དེ་ནས་ཁོ་རང་ག་ཚད་བཀོད་ཡོད་པའི་རིམ་པ་དང་མཐུན་པ་མར་ཆ་ཚང་སླེབས་ཡོང་འདུག་ཨ་ནི་དེ་ནང་ལོགས་ནས་སོ་སོས་བདམས་ནས་ཁོ་ཁ་བྱང་འདྲ་བོ་དེ་བོད་ཡིག་ནང་བྲིས་ཀྱི་ཡོད་རེད་བ། ཁྲ་མོ་གླིང་གཏམ་རྒྱུད་ཁོ་རང་མང་པོ་ཞེ་པོ་ཡོད་རེད། དེ་ནས་པི་ལེ་ལི་སི་ཊི་དེ་གལ་ཆེ་ཤོས་རེད་བསམ་འདུག་ངས། པི་ལེ་ལི་སི་ཊི་དེ་འདུག་སེ་མནན་ཡོང་དུས། ད་དེ་ནང་ལོགས་ཀྱི་ཚན་པ་ཚན་པ་སྡེ་ཚན་འདྲ་གི་མི་དེ་གི་དཔེར་ན་ས་རཱ་ནང་གི་བོད་55འདུག་བ། རྒྱ་གར་གྱི་ལོ་རྒྱུས་14འདུག་བ། མཚམས་མཚམས་ལ་ཡང་དེ་པི་ལེ་ལི་སི་ཊི་མནན་ཡོང་དུས་འདུག་སེ་འཕྲེད་ལ་མ་ཡིན་པ་མར་མཐུར་ལ་འདུག་སེ་ཅིག་ཤར་སྲིད་པ་རེད། གཅིག་པ་རེད། དེ་ལ་སྒྲ་སྒམ་ག་ཚོད་ཡོད་མེད་ཨང་ཀི་ཤར་གི་འདུག་བ། གཅིག་མནན་པ་ཡིན་ན་མགོ་ནས་རྒྱབ་ལ་མར་དཀྱུས་གཅིག་ཏུ་ཉན་ཐུབ་ཡ་དེ་འདྲའི་ཆགས་བསྡད་ཡོད་རེད། དགོད་གཏམ་བཟང་སྤྱོད་དེ་ཡིན་ན་གཅིག་མ་གཏོགས་མི་འདུག་བ། ས་རཱ་ནང་གི་ཡུལ་གྲུ་ངོ་སྤྲོད་ཟེར་དེ་གཅིག་མ་གཏོགས་ཡོད་མ། དེ་ག་རེ་ཟེར་ན་ཕྱི་རྒྱལ་གྱི་རྒྱལ་ཁབ་དེ་ཚོ་ངས་ཡང་ངོ་སྤྲོད་བཟོ་དེའི་ནང་ནས་ལེ་ཚན་དེའི་ནང་བླུག་དགོས་བསམ་སྟེ། ས་རཱ་ནང་གི་བོད་ཟེར་དེ་བོད་དང་འབྲེལ་བ་རང་དུ་བླུགས། ས་རཱ་ནང་གི་ནང་པའི་གནས་མཆོག་ཟེར་དེ་ཡིན་ཤས་ཀྱི་རྒྱ་གར་གྱི་ལོ་རྒྱུས་19བྱས། ཆོས་སྒང་དྲུག་གི་ལོ་རྒྱུས་15བྱས། འོ་འདི་འདྲའི་གི་སྡེ་ཚན་ཁག་ལ་འགྲོ་ནས་ནི་དེ་དང་འབྲེལ་བ་ཡོད་མཁན་ག་ཚད་འདུག་ལྟ་ནས་མར་གཟིགས་པ་ཡིན་ན་དེ་ལས་སླ་ཡོད་རེད་བསམ་གི་འདུག་མ་གཏོགས་ཡང་ཁ་ཤས་ཀྱིས་དེ་གི་མགོ་ག་བ་ཡོད་རེད། རྒྱབ་ག་བ་ཡོད་རེད། རྙེད་མ་སོང་ཟེར་གྱི་འདུག་བ། འོ་དེ་འདྲའི་འདྲ་བ་ཅིག་ཡིན། དེ་ནས་ཚང་མ་ལ་བཀྲ་ཤིས་བདེ་ལེགས།